ང་ཚོ་གཡུ་ཐོག་གླེང་སྟེགས་ཀྱི་མུ་འབྲེལ་བྱས་ཏེ་ད་ལྟ་དངོས་སུ་འགོ་བཙུགས་ཡིན། དེ་ལྟ་བུ་ཡིན་དུས་སྔོན་ལ་ག་རེ་ཟེར་ན་འདིར་བཞུགས་པའི་དགེ་སློབ་ལྷན་རྒྱས་ཀྱིས་ད་ལྟ་ང་ཚོ་སློབ་དཔོན་མཆོག་ནས་འཆད་ཁྲིད་དེ་དངོས་སུ་འགོ་མ་བཙུགས་པའི་སྔོན་དེ་ལ་ཨ་ནི་དགེ་སློབ་ལྷན་རྒྱས་ཀྱིས་ལག་ཐོགས་ཁ་པར་འདི་ཨ་ནི་སྐད་མེད་པ་ཞིག་བཟོ་རོགས་གནང་། ཚོགས་འདུའི་དེ་འཆད་ཁྲིད་ཀྱི་ནང་དོན་ནང་ལ་གསལ་བཤད་ཞུ་དགོས་གཅིག་འདི་ཡིན། གཉིས་པ་དེ་ང་ཚོ་ག་རེ་ཟེར་ན། སློབ་སྤྱི་མཆོག་དང་སློབ་དཔོན་མཆོག་ནས་འཆད་ཁྲིད་གནང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འདིར་བཞུགས་པའི་དགེ་སློབ་ལྷན་རྒྱས་ཀྱིས་ཨ་ནི་ཕན་ཚུན་བཀའ་མོལ་ལ་སོགས་པ་དང་སྐད་ཅོར་ལ་སོགས་པ་གང་ཡང་མེད་པ་གནང་རོགས་གནང་། དེ་དགེ་སློབ་ལྷན་རྒྱས་ལ་ཞུ་ཡས་ཀྱི་རེ་བ་དེ་ཡིན། ད་དེ་རིང་ང་ཚོ་ག་རེ་ཟེར་ན། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་2021ལོའི་ད་ལྟ་ང་ཚོའི་གཡུ་ཐོག་གླེང་སྟེགས་ཀྱི་མུ་འབྲེལ་འཆད་ཁྲིད་དེ་དེ་རིང་དངོས་སུ་འགོ་བཙུགས་པ་རེད། དེ་ལྟ་བུ་ཡིན་དུས་ཙམ་པ། ང་ཚོའི་འཆད་ཁྲིད་ཀྱི་དང་པོ་དེ་ལ། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་གསོ་རིག་ཚན་ཁག་གཙོ་བོར་བྱས་ཏེ། ཨ་ནི་ང་ཚོའི་སློབ་གྲྭའི་ནང་ལོགས་ཀྱི་སྡེ་ཁག་མང་པོའི་རྒྱབ་སྐྱོར་དང་རོགས་རམ་འོག་ལ། འཆད་ཁྲིད་དང་པོ་དེ་ལ་ང་ཚོས་ག་རེ་ཟེར་ན། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ད་ལྟ་དགེ་རྒན་ཆེན་མོ། ང་ཚོ་འབུམ་རམས་ཞིབ་འཇུག་སློབ་དཔོན། མཛུབ་སྟོན་སློབ་དཔོན། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ད་ལྟ་ང་ཚོའི་སློབ་སྤྱི་རྒན་པ། ཨ་ནི་སློབ་དཔོན་མིག་དམར་ལགས་མཆོག་ཨ་ནི་གདན་འདྲེན་ཞུས་ནས། ཨ་ནི་ད་ལྟ་བོད་ལུགས་གསོ་བ་རིག་པའི་དཔྱད་བཅོས་ཀྱི་སྒྲིག་གཞིའི་སྐོར་ལ་ཨ་ནི་འཆད་ཁྲིད་གནང་ཡོད་རེད། དེ་ལྟ་བུ་ཡིན་དུས་ཙམ་པ། ཀྱང་སློབ་སྤྱི་མཆོག་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ཐུགས་ཁུར་དང་མཛད་བྲེལ་ཤིན་ཏུ་ནས་ཆེན་པོ་རེད། དེ་ལྟ་བུ་ཡིན་དུས་ཙམ་པ། ང་ཚོའི་སློབ་སྤྱིའི་ཚན་ཁག་ཁག་དང་ལྷག་པར་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་གསོ་རིག་ཚན་ཁག་གི་རྒན་ལགས་ལ་གདན་ཞུ་དེ་ཞུས་རྗེས་རྒན་ལགས་ཀྱིས་ད་སྐུ་ངལ་ལ་མ་འཛེམས་པར་ཕྱག་ལས་ཤིན་ཏུ་ནས་མང་པོ་ཡོང་། མང་པོ་ཡོད་དུས་ཙམ་པ་ཨ་ནི་རྒན་ལགས་ཀྱི་རིན་བྲལ་གྱི་ད་དུས་ཚོད་དེ་ལྟ་བུ་ཅིག་ལ་བཏོན་གནང་རྗེས། སློབ་དཔོན་མཆོག་སྐུ་ངོ་མ་འཆད་ཁྲིད་གནང་བ་ལ་ཕེབས་ཐུབ་པ་དེ་ལ་ང་ཚོ་དགེ་སློབ་ལྷན་རྒྱས་ནས་སྔོན་དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་རོགས་གནང་། ད་གཉིས་པ་དེ་ག་རེ་ཟེར་ན། ངས་རྒན་ལགས་ཀྱི་ལོ་རྒྱུས་གནད་བསྡུས་ཙམ། ད་གནད་བསྡུས་ཙམ་གྱིས་མར་དགེ་སློབ་ལྷན་རྒྱས་ལ་ཨ་ནི་ངོ་སྤྲོད་རོབ་བསྡུས་ཙམ་ཞུ་གི་ཡིན། སློབ་དཔོན་མིག་དམར། དགེ་རྒན་ཆེན་མོ། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་འབུམ་རམས་ཞིབ་འཇུག་སློབ་མའི་མཛུབ་སྟོན་སློབ་དཔོན། བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ཏང་ཨུད་ཀྱི་ཧྲུའུ་ཅི་སྐོར་གཞོན་དང་སློབ་སྤྱི་རྒན་པའི་ལས་འགན་གཅིག་ལྕོགས་བཞེས་ཡོད་པ་མ་ཟད། རྒྱལ་སྲིད་སྤྱི་ཁྱབ་ཁང་གི་དམིགས་བསལ་ཕོགས་ཐོབ་ཡོད་པའི་རིགས་གཅིག་མཁས་དབང་དང་། རྒྱལ་ཡོངས་སྔ་ཕྱིའི་ངལ་རྩོལ་དཔེ་བཟང་ཐོབ་པའི་མི་སྣ། རྒྱལ་ཁབ་སློབ་གསོ་པུའི་དུས་རབས་གསར་པའི་ཕུལ་བྱུང་གི་མི་སྣའི་གྲས། རྒྱལ་ཁབ་མངོན་མིན་ཤུལ་བཞག་རིག་གནས་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྒྱུན་འཛིན་མི་སྣ། རྒྱལ་ཁབ་རིམ་པའི་བོད་ལུགས་གསོ་བ་རིག་པའི་བདེ་སྲུང་རིག་ཚན་གྱི་སྣེ་ཁྲིད་པ་དང་། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་བོད་སྨན་ཞིབ་འཇུག་ཚན་ཁག་གི་གདན་ཞུས་ཞིབ་འཇུག་པ་དང་། པེ་ཅིན་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་འབུམ་རམས་ཞིབ་འཇུག་སློབ་མའི་མཛུབ་སྟོན་སློབ་དཔོན། ཀྲུང་གོའི་མི་རིགས་གསོ་རིག་ཡན་ལག་ཚོགས་པའི་ཚོགས་གཙོ་སྐུ་གཞོན། ཀྲུང་གོའི་མི་རིགས་གསོ་རིག་སྨན་རྫས་ཀྱི་ཐོན་ཁུངས་ཡན་ལག་ཚོགས་པའི་ཚོགས་གཙོ་སྐུ་གཞོན་སོགས་ཀྱི་ཨ་ནི་འགན་འཁྲིའང་གཅིག་ལྕོགས་སུ་བཞེས་ཡོད། ལོ་ངོ་30ཙམ་གྱི་རིང་ལ་སློབ་དཔོན་མིག་དམར་མཆོག་ནས་བོད་སྨན་མཐོ་རིམ་སློབ་གསོ་དང་། ནད་ཐོག་གི་ཐོབ་ས་དང་པོར་ཕྱག་ལས་གནང་ཡོད་པ་མ་ཟད། སྔ་ཕྱིར་བོད་ལུགས་གསོ་རིག་ཆེད་ལས་ཀྱི་དངོས་ཚན་སློབ་མ་དང་ཞིབ་འཇུག་སློབ་མ་སོགས་ལ་བོད་ལུགས་གསོ་བ་རིག་པའི་ལོ་རྒྱུས་དང་ཁོང་ནད་གསོ་བ་གཙོ་བོར་བྱས་ཏེ་སློབ་ཚན་ཁག་མི་འདྲ་བ་ཁག་15ཙམ་སློབ་ཁྲིད་གནང་ཡོད་པ་དང་ཆབས་ཅིག་ཏུ། བོད་ཡིག་སུམ་རྟགས་དང་སྒྲ་རིག་པ་སོགས་ཀྱང་སློབ་ཁྲིད་གནང་མྱོང་ཡོད། གཞན་ཡང་སྔ་ཕྱིར་ལྗོངས་རིམ་པ་ཡན་དང་རྒྱལ་ཁབ་རིམ་པ་ཡན་གྱི་རྣམ་གྲངས་ཁག་མི་འདྲ་བ་33ཙམ་ལེགས་གྲུབ་གནང་ཡོད་པ་མ་ཟད། ལྗོངས་རིམ་པ་ཡན་གྱི་དུས་དེབ་ཁག་ཏུ་བོད་ལུགས་གསོ་རིག་དང་འབྲེལ་བའི་རིག་གཞུང་དཔྱད་རྩོམ་ཀྱང་ཁག་མི་འདྲ་བ་50ཙམ་འགྲེམས་སྤེལ་གནང་ཐུབ་པ་བྱུང་ཡོད། གཞན་ཡང་གཙོ་ཁྲིད་རྒན་པ་དང་གཞོན་པའི་མིང་ཐོག་ནས་ཆེད་རྩོམ་ཁག་མི་འདྲ་བ་བདུན་ཙམ་འགྲེམས་སྤེལ་གནང་ཡོད་ལ། སྔ་ཕྱིར་རྒྱལ་ཁབ་ཚན་རྩལ་འཕེལ་རྒྱས་ཀྱི་བྱ་དགའ་རིམ་པ་གཉིས་པ་ཐེངས་གཅིག་དང་། རྒྱལ་ཁབ་རིམ་པའི་སློབ་གསོའི་གྲུབ་འབྲས་ཀྱི་བྱ་དགའ་རིམ་པ་གཉིས་པ་ཐེངས་གཅིག་དང་། དེ་མིན་ཀྲུང་གོའི་བོད་རིག་པ་ཞིབ་འཇུག་གི་ཇུ་རིའི་དམིགས་བསལ་བྱ་དགའ་སོགས་སྔ་ཕྱིར་བྱ་དགའ་རིགས་མི་འདྲ་བ་ཁྱོན་བསྡོམས་40ལྷག་ཙམ་ཐོབ་ཡོད། ད་དེ་རིང་དངོས་སུ་རྒན་ལགས་འཆད་ཁྲིད་ཀྱི་གནང་སའི་དེ་ང་ཚོ་སློབ་ཁང་ནང་ལོགས་ཕེབས་བྱས་རྗེས་དེ་རིང་འཆད་ཁྲིད་ཀྱི་ནང་དོན་དེ་ལ་རྒྱལ་ཁབ་མངོན་མིན་ཤུལ་བཞག་རིག་གནས་ཀྱི་རྣམ་གྲངས་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་ད་རྒྱུན་འཛིན་དང་སྲུང་སྐྱོབ་དེའི་སྐོར་དེ་རེད། དེ་ཡིན་དུས་ཙམ་པ་འདིར་བཞུགས་པའི་དགེ་སློབ་ལྷན་རྒྱས་ནས་ཡང་བསྐྱར་རྒན་ལགས་ལ་ཐུགས་རྗེ་ཆེ་གནང་ཞུ་རོགས་གནང་། འོ་ལགས་སོ། དེ་ནས་དང་པོ་ད་ལྟ་དགྲ་འདུལ་ཀྲུའུ་རིན་གྱིས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཟེར་བ། ད་མང་ཆེ་གིས་ཧ་གོ་གི་རེད། ང་ག་འདྲ་ཡིན་མིན་ཞེ་པོ་གས་ཡོད་མ་རེད། རེད་བ། ཡིན་ན་ཡང་ད་དེ་རིང་ང་ཚོ་སློབ་མ་མང་པོ་ཞིག་ཕེབས་ཤག་ང་ཚོའི་སློབ་གྲྭའི་ད་ལྟ་གཡུ་ཐོག་གླེང་སྟེགས་འཆད་ཁྲིད་ཟེར་ནའི་འདྲ། ང་ཚོ་ད་བགྲོ་གླེང་ཟེར་ནའི་འདྲ་རེད་བ། དེ་འདྲའི་བྱེད་སྒོ་ཅིག་སྤེལ། ཨ་ནི་ང་ལ་ཅིག་མ་ཤོད་སོང་རེད། བྱེད་དུས་ཙམ་པ་ད་དེ་རིང་ངའི་དེ་དེ་ཅིག་རེད། ག་རེ་ནང་དོན་དམིགས་བསལ་ཟེར་ནའི་འདྲ་འདུག་ད་བྱེ་བྲག་པ་ཞིག་རེད་ཨ། དེ་ཁྱོན་ཡོངས་ཀྱི་སྐད་ཆ་རྒྱ་ཆེན་པོ་དེ་འདྲ་མེད། བྱེད་དུས་འདིའི་ནང་ལོགས་ལ་གཙོ་བོ་དེ་ད་ལྟ་ནང་དོན་དེ་ཁ་བྱང་ལ་ཡོད་པ་ནང་བཞིན་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྒྱུན་འཛིན་དང་སྲུང་སྐྱོབ་ཀྱི་ལས་གཞི་ཟེར་མཁན་དེ་གི་ནང་ལོགས་ཀྱི་ད་དེ་ནས་དེ་ད་དེ་ག་རེ་ཟེར་དགོས་རེད། ད་དཔྱད་རྩོམ་ཟེར་ནའི་འདྲ་འདུག་གཅིག་གི་བརྩམ་བྱ་ཟེར་ནའི་འདྲ་འདུག་དེབ་གསུམ་ཅིག་ཡོད་རེད། འོ་དེའི་སྐོར་དེ་མར་ངོ་སྤྲོད་དེ་བརྒྱུད། ཨ་ནི་རྒྱལ་ཁབ་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་དཔྱད་བཅོས་རིག་པའི་སྐོར་དེ་རགས་བསྡུས་ཅིག་མར་ངོ་སྤྲོད་ཞུ་གི་ཡིན། ད་འདི་ཞུ་དགོས་ག་རེ་འདུག་ཟེར་ན། འདི་ད་ལྟ་国家非物质文化遗产ཟེར་མཁན་དེ་རེད། དེ་གི་དེ་ནས་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་འདི་གི་ནང་ལོགས་ལ་ད་དཔྱད་བཅོས་རིག་པ་རེད་བ། ད་རྒྱ་སྐད་སྟེང་ན་藏医外治疗法ཟེར་ཡོད་རེད། འོ་དཔྱད་བཅོས་རིག་པའི་ད་རྒྱུན་འཛིན་གྱི་མི་སྣ་ཡིན་བྱས་པ་རེད། ང་རེད་བ། ད་འདིའི་ནང་ལོགས་ལ་ཚུད་པ་རེད། ཚུད་དུས་ད་འདི་མིང་འདུག་སེ་བཏགས་བཞག་པ་ཅིག་ཡོང་གི་མི་འདུག་དེའི་ལས་ཀ་བྱེད་དགོས་ཀྱི་འདུག་བ། ལས་ཀ་བྱེད་དགོས་དུས་དེ་ནས་རྣམ་གྲངས་དེ་འདྲ་མང་པོ་གཉེར་དགོས་ཀྱི་འདུག་བྱེད་དུས་ད་ཉིས་སྟོང་བརྒྱ་མེད་བཅུ་མེད་དགུའི་ལོ་ལ་ང་དེ་ནས་རྒྱལ་ཁབ་ཀྱི་ད་ལྟ་མངོན་མིན་རིག་གནས་ཤུལ་བཞག་གི་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྒྱུན་འཛིན་པ་ཡིན་ཟེར་བྱས་འདི་བྱུང་བ་རེད། དེ་བྱེད་དུས་ད་དེ་ནས་བྱས་པ་ཅིག་གིས་འདི་ལ་ལྷག་པར་དུ་ཡང་དེ་ནས་དཔྱད་བཅོས་རིག་པ་ལ་ཅིག་སློབ་སྦྱོང་ཞིབ་འཇུག་བསམ་གཞིག་འོ་ད་དེ་འདྲ་མ་བྱེད་རང་བྱེད་ཐུབ་པ་རེད། རེད་བ། དེ་ཐུབ་དུས་ད་རྣམ་གྲངས་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ལ་བྱེད་དུས་ཨ་ནི་རང་གི་ད་ལོ་མང་པོའི་ནང་ལོགས་ལ་དེ་ནས་སློབ་གསོ་རེད། སྨན་བཅོས་རེད། དོ་དམ་རེད། ཞིབ་འཇུག་རེད། དེ་ཚོའི་ལས་ཀ་འདྲ་ཕྲ་ལ་ཕྲན་བུ་བྱས་པ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དཔྱད་བཅོས་རིག་པ་དེ་ལ་ད་ཆ་ཚང་བ་གི་བསྐྱར་ནས་སློབ་སྦྱོང་དང་ཞིབ་འཇུག་དེ་འདྲའི་གི་བྱེད་ཡས་གོ་སྐབས་རག་སོང་རེད་བ། གཙོ་བོ་དེའི་མིང་དེ་བཏགས་ཡོང་དུས་རེད་བ། གོ་སྐབས་དེ་རག་པ་རེད། བྱས་ཙང་སློབ་སྦྱོང་བྱེད་དུས་ཨ་ནི་འདིའི་ནང་ལོགས་ལ་རང་གི་ད་ལྟ་དེབ་གསུམ་ཅིག་ཡོད་རེད། དེབ་ཆུང་ཆུང་རེད་ཨ། དེབ་ཟེར་ནས་ཟིན་བྲིས་བཟོ་ལྟ་དེ་འདྲ་རེད། ཡིན་རྒྱུ་འདི་གསུམ་དེ་རེད། ད་ལྟ་དེའི་ཐོན་ཡོང་གི་རེད། དེ་བྱེད་དུས་འདི་གསུམ་དེ་ད་འོ་ན་ག་འདྲ་རང་བྱས་ནས་ཡིན་པ་དེ་ནས་ཟེར་ན། འོ་ད་དེའི་སྐོར་ཅིག་ཞུས། ཨ་ནི་མར་ཏོག་ཙམ་ཅིག་ང་ཚོ་ཕན་ཚུན་བགྲོ་གླེང་འདི་ཅིག་རེད། ད་ག་རེ་མཉམ་པོ་ཕར་ཚུར་ད་སྙན་སེང་ཞུ་བའི་བཟོ་ལྟ་ར་ཅིག་རེད། རེད་བ། འོ་འདི་བྱེད་དུས་ཨ་ནི་ངའི་མིང་འདི་ལ་ག་རེ་ཟེར་ན་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་གཞུང་འགྲེལ་པོད་གསུམ། དེ་ཆུང་ཆུང་འདྲ་གསུམ་ཡོད་རེད། འོ་འདི་ངོ་སྤྲོད་ཞུས། འདི་ཞུས་པ་དང་མཉམ་དུ་ལ་ཨ་ནི་འདིའི་ནང་ལོགས་ལ་ཁ་ཤས་བསམ་བློ་ཁ་ཤས་ཡོད་པ་ཞུ་གི་ཡིན། འོ་ད་དེབ་གསུམ་འདི་འདི་གསུམ་འདི་ཡིན་པ་རེད། དེབ་གསུམ་འདི་ད་ལྟ་གཤམ་ལ་ཐོན་ཡོང་གི་རེད། འདི་གཅིག་འདི་ག་རེ་ཟེར་ན་འདི་དང་པོ་འདི་དེ་ནི་རྨང་གཞིའི་རིག་པའི་གཞུང་ལུགས་ཀྱི་སྐོར་འདི། གཉིས་པ་འདི་དང་གསུམ་པ་གཉིས་འདི་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་མཛད་པ་གི་དེ་ནི་གཅིག་འདི་གཏེར་ཁའི་གདམས་པ་ཉི་དྲུག་རྙོག་མ་དྲུངས་འབྱིན། གཏེར་ཁ་རྒྱག་ཡས་ཀྱི་གཏེར་ཁའི་གཞུང་ལུགས་ལག་ལེན་གྱི་སྐོར་དེ་རེད། དེ་ནས་འདི་དམར་པོ་འདི་ཡང་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་མཛད་པ་གི་དེ་ནས་མི་ཚེའི་གདམས་པ་ཤེལ་དཀར་མེ་ལོང་ཟེར་བྱས་ནས་དེ་གཉིས་གཉིས་ཀྱི་ད་འགྲེལ་པ་རེད། གཞུང་ལུགས་གཉིས་ཡོད་རེད། དེ་གཉིས་འགྲེལ་པ། འོ་ད་དེ་བྱེད་དུས་ཙམ་གང་ལྟར་པོད་གསུམ་ཡོད། པོད་གསུམ་ཡོད་དུས་ད་དེ་ཚོ་རེ་རེ་བཞིན་དུ་མར་ཞུ་རྒྱུ་བྱས་ཡོང་དུས། དང་པོ་དེ་ལ་དེ་རིང་འདིའི་ས་བཅད་དུ་མ་སོང་གསུམ་གྱི་སྒོ་ནས་ད་དུས་ཚོད་ཞེ་པོ་བཀག་ན་ཡོང་གི་མ་རེད། དེ་བྱེད་དུས་གསུམ་གྱི་སྒང་ནས་ངོ་སྤྲོད་ཅིག་ཞུ་གི་ཡིན། ད་དང་པོ་དེ་འདིའི་ནང་ལོགས་ག་རེ་ཟེར་ན་དང་པོ་སྤྱི་བཤད་བྱས། གཉིས་པ་དེ་པོད་སོ་སོ་གི་ཁྱད་ཆོས་དང་ག་རེ་ག་འདྲ་ཡིན་དེ་ཅིག་ངོ་སྤྲོད་བྱས། གཞུག་དེ་མཇུག་བསྡུ་བ་གི་སྐད་ཆ་ཚིག་གཉིས་གསུམ་ཅིག་བྱས་དེ་འདྲ་ཡིན། ད་དང་པོ་དེ་ག་རེ་ཟེར་ན་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་དེ་ནས་གཞུང་འགྲེལ་པོད་གསུམ་གྱི་བདག་ཉིད་ཅན། དེ་ནི་བོད་ཀྱི་གསོ་བ་རིག་པ་གི་དེ་ནི་དཔྱད་བཅོས་རིག་པའི་རྨང་གཞི་དང་རྩ་བར་གྱུར་པའི་གཞུང་ལུགས་གཙོ་བོ་འགའ་ཞིག་ལ་ཅུང་ཟད་ཆ་ཚང་བའི་སྒོ་ནས་དོན་འགྲེལ་དཔྱད་བརྗོད་བགྱིས་པ་ཞིག་ཡིན། འགྲེལ་པ་བརྒྱབ་པ་ཡིན། ད་གཙོ་ཆེ་བ། འོ། འདི་པོད་གསུམ་ཡོད་རེད། འདི་ག་རེ་ཟེར་སོང་ན་བོད་ཀྱི་གསོ་བ་རིག་པའི་གཞུང་། ད་ང་ཚོ་དཔྱད་བཅོས་རིག་པ་ཟེར་དུས་ད་ལྟ་ཤེས་ལ་མང་པོ་ཞེ་དྲག་ཡོད་རེད། ཐབས་ཤེས་རེད་བ། ད་དེ་ཡིན་དུས་དེ་གྱད་ཐམས་ཅད་ང་ལ་དཔྱད་བཅོས་རིག་པའི་དེ་ནི་མངོན་མིན་རིག་གནས་ཀྱི་ཤུལ་བཞག་གི་དེ་ནི་རྒྱུན་འཛིན་པ་ཡིན་ཟེར་ན། ད་དེ་ལ་དང་པོ་དེ་ལ་ང་ཚོ་རིག་པའི་གཞུང་ལུགས་ཀྱི་ཐོག་ནས་དེ་ནི་དཀྱུས་གཅིག་ཏུ་སྤེལ་བ་གི་ དེ་ག་རེ་ཟེར་བ་རེད་ད། དེ་འདྲའི་གི་ད་གཞུང་ལུགས་མི་སུས་བལྟས་ན་ཏིག་ཙམ་ཅིག་ལྟ་བདེ་པོ་ཡོད་མཁན། གཞུང་ལུགས་ཀྱི་རྩ་བ་དེ་ཚོ་ཆ་ཚང་པོ་ཡོད་མཁན་འདི་འདྲ་ཅིག་བྱུང་ན་བསམ། རེད་པ། མ་ཚང་བྱས་ན་དཔལ་ལྡན་རྒྱུད་བཞིའི་ནང་ལ་ཆ་ཚང་ཡོད་རེད། རེད་དེ་དཔལ་ལྡན་རྒྱུད་བཞི་ཟེར་བའི་དེ་ཤིན་ཏུ་ནས་ཀྱང་སྙིང་བསྡུས་ཆེན་པོ་ཡིན་དུས་ལག་ལེན་དངོས་ཀྱི་ཁ་ལ་སླེབས་ཡོང་དུས། རྒྱུད་བཞིའི་ཆ་ལག་སུ་གྱུར་པ། རྒྱུད་བཞིའི་འགྲེལ་པར་གྱུར་པ། རྒྱུད་བཞིའི་དེ་ནི་ཡན་ལག་སུ་གྱུར་པ། འོ། དེ་ནི་ལྷན་ཐབས་སུ་གྱུར་པ་དེ་ཚོ་མ་བསྡད་རང་བསྡད་རེད། བྱས་ཙང་དེ་ཡིན་དུས་འདིའི་ནང་ལོགས་ཅུང་ཟད་ཅིག་ཚུར་ཏོག་ཙམ་ཅིག་གསལ་ཁ་བཏོན་ནས། དེ་ནས་ཀློག་པ་པོ་ཡིན་ནའི་འདྲ་འདུག་ང་ཚོ་སྨན་པ་ཚོ་ཡིན་ནའི་འདྲ་འདུག་ཞིབ་འཇུག་པ་ཡིན་ནའི་འདྲ་ཅུང་ཟད་ལྟ་བདེ་བ་ཅིག་བྱུང་ན་བསམ་ནས། འོ་འདི་པོད་གསུམ་འདི་གི་དེ་ནས་ཚུར་ད་འགྲེལ་པ་གཙོ་བོར་བྱས། ད་ཡིན་ནའི་འགྲེལ་པ་དེ་ཚང་མ་སྔར་གྱི་འགྲེལ་པའི་ནང་ནས་བཤུས་པ་དེ་འདྲ་མེད། རེད་པ། ང་རང་ད་བོད་ཀྱི་གསོ་བ་རིག་པ་དང་ཐུག་ནས་ལོ་ངོ་35་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་སློབ་སྦྱོང་བྱས་པ་གི་དེ་ནས་ཅིག་གི་གོ་བ་ཕྲ་ལ་ཕྲན་བུ་དང་ལག་ལེན་བསྟར་བའི་ནང་ལོགས་ལ་ཡང་ཅུང་ཟད་ཅུང་ཟད་བློ་སྐྱེད་བྱུང་བ་ལ་སོགས་པ་དེ་ཚོ་ཐམས་ཅད་གང་ཐུབ་ཅི་ཐུབ་འདིའི་ནང་ལ་བླུགས་ཡོད། འོ་དེ་འདྲ་ཅིག་ཡིན་མ་གཏོགས་ཨ་ནི་འགྲེལ་པ་ཡིན་ན་འགྲེལ་པ་མང་པོ་དེ་འདྲ་ཡོད་རེད། ཁྱོད་དེ་དགོས་པ་ཡོད་མ་རེད་ཟེར་མདོག་ཁ་པོ་ཡོད་རེད་པ། དེ་ཡིན་དུས་དེ་འདྲ་རང་མ་རེད་ཨ། འདི་ག་རེ། ཕར་ཕྱོགས་ནས་ཧྥུ་ཀྲི་བྱས་ཚུར་ཕྱོགས་ལ་ཀྲན་ཐེ་བྱས་པ་དེ་འདྲ་རང་མེད། རེད་པ། ཁྱེད་རྣམ་པ་གཟིགས་དང་ཧ་གོ་གི་རེད། འོ་དེ་བྱེད་དུས་དེ་འདྲ་རེད། ད་དེའི་ནང་ལ་ན་པོད་གསུམ་གྱི་དང་ག་རེ་ཟེར་ན་དང་པོ་དེ་ག་རེ་ཟེར་ན་པོད་གསུམ་དེ་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྨང་གཞིའི་རིགས་ལམ་དང་ལག་ལེན། རྨང་གཞིའི་རིགས་ལམ་དང་ལག་ལེན་གྱི། ལག་ལེན་གྱི་རིམ་པ་བསྟན་པ། དེ་ནས་རྒྱུད་དོན་གསལ་བའི་སྒྲོན་མེ་ཟེར་ག་ཟེར། རྒྱུད་དོན་གསལ་སྒྲོན་ཟེར་ནས་བྱས་པ་ཡིན། ད་འདི་པོད་དང་པོ་དེར་གཅིག་གཅིག་གཅིག་གཉིས་བྱས་འདི་སྐད་ཅིག་འོ་ཡ། འོ་དེ་བྱེད་དུས་དང་པོ་དེ་འདི་རེད། པོད་འདི་གཅིག་རེད། གཉིས་པ་འདི་མི་ཚེ་གདམས་པ། ད་ཐེངས་ཞུས་པ་ནི་མི་ཚེ་གདམས་པ་རྒྱས་སྤྲོས་གསལ་དུ་ཤེལ་དཀར་མེ་ལོང་གི་འགྲེལ་པ་ཆོས་ཀྱི་བཞད་པའི་ཉི་ཟེར། གསུམ་པ་འདི་དཔྱད་བཅོས་གཏེར་ཁའི་གདམས་པ་ཉེར་དྲུག་རྙོག་མ་དྲུངས་འབྱིན་ཀི་ཏ་ཀ་ཡི་དོན་འགྲེལ་རྒྱས་ཀུ་མུད་རྒྱས་པའི་བསིལ་ཟེར་ཟེར་ག་ཅག་མིང་གསུམ་འདུག་སེ་བཏགས་པ་ཡིན། འོ་ད་དེ་བྱེད་དུས་ཙམ་པ་ལ། གཞུང་འགྲེལ་འདི་རྣམས་ད་འོ་ན་འདི་འདྲ་སྒྲིག་སྒྲིག་བྱས་ནས་ག་རེ་འདུག་དེ་འདི་དེ་ནི་དཔལ་ལྡན་རྒྱུད་བཞི་ནི་ཡོད་རེད། རྒྱུད་བཞི་ལ་ནི་འགྲེལ་པ་མང་པོ་དེ་ག་ཚོད་ཡོད་རེད། འདི་ནི་འདི་མ་བ་གི་གཞུང་འདི་ནི་འདི་མ་བ་གི་མཛད་པ་རེད། ཁྱེད་རང་འདི་བྲིས་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་ན། དགོས་པ་རྒྱུ་མཚན་དུ་མ་སོང་བསམ་བློ་གཏོང་སྟངས་སུ་འདུག་སེ་བཏང་ཡིན། ད་སྤྱིར་གནའ་དེང་གི་གསོ་དཔྱད་རིག་པ་ག་འདྲ་ཞིག་ཡིན་ན་ཡང་། དེ་དག་སོ་སོའི་འཕེལ་རྒྱས་འགྲོ་བའི་བརྒྱུད་རིམ་ནང་དུ་ནད་གཞི་འགོག་བཅོས་བྱེད་པའི་ཐབས་ཚུལ་དང་གཉེན་པོ་མི་འདྲ་བ་མང་དག་ཅིག་ཞིབ་འཇུག་གསར་གཏོད་བྱས་ཏེ་རང་རང་སོ་སོའི་ཁྱད་ཆོས་དང་མཐུན་པར་བེད་སྤྱོད་ལག་བསྟར་བྱེད་བཞིན་པ་རེད། དེ་ནི་ང་ཚོའི་མི་རིགས་གཅིག་པོ་མ་རེད། འཛམ་བུ་གླིང་གི་མི་རིགས་དེ་ནི་ཡར་ཐོན་གྱི་མི་རིགས་རིག་གནས་ཡོད་མཁན་མི་རིགས་ཕལ་ཆེར་རང་རང་གི་དེ་ནི་གསོ་བ་རིག་པ་དང་རང་གི་དེ་ནི་ཡུལ་སྲོལ་གོམས་གཤིས་འཚོ་བའི་སྐྱོད་ལུགས། དེ་ནི་ཡུལ་ལུང་གི་ས་དམའ་མཐོ། དེ་ནི་ལ་སོགས་པ་གི་ཆོས་ཉིད་དང་མཐུན་པ་གི་གསོ་བ་རིག་པ་ཡོད་རེད། གསོ་བ་རིག་པ་ཡོད་པ་ཙམ་དུ་མ་ཟད་གསོ་རིག་སོ་སོ་ལ་བཅོས་ཐབས་ཀྱི་དེ་ནི་ཐབས་ཤེས་འདྲ་མིན་སྣ་ཚོགས་རང་རང་སོ་སོ་དང་འཚམ་པ་མང་པོ་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་གསོ་བ་རིག་པ་ཡང་འཛམ་གླིང་སྤྱིའི་མིའི་འགྲོ་བ་སྤྱིའི་ཆོས་ཉིད་དང་འཚམ་པར་ང་ཚོ་ར་ཡང་དེ་ནི་གསོ་བ་རིག་པ་ཡོད། གསོ་བ་རིག་པ་ཡོད་པ་ཙམ་དུ་མ་ཟད་གསོ་རིག་གི་བཅོས་ཐབས་དེ་ཚོ་ཐམས་ཅད་རང་གི་དེ་ནི་ཡུལ་དུས་དབང་པོའི་སྒོ་དང་འཚམ་པ་གི་དེ་ནི་བཅོས་ཐབས་དེ་འདྲ་ཡོད། དེ་རྣམས་ལ་ད་ལྟ་ང་ཚོའི་ནད་གཞི་གསོ་བྱེད་བྱེད་པ་ལ་མདོར་བསྡུས་ན་གཉེན་པོ་དེ་ནི་བཞི་ལྡན་རེད་བ། གཉེན་པོ་བཞི་བཤད་ཀྱི་ཡོད། ག་རེ་ཟེར་ན་ཟས་ཀྱི་གཉེན་པོ། སྤྱོད་ལམ་གྱི་གཉེན་པོ། སྨན་གྱི་གཉེན་པོ། དཔྱད་ཀྱི་གཉེན་པོ་ཟེར་བྱས་ད་གཉེན་པོ་བཞི་ལྡན་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་དེ་ནི་རྩ་དོན་རེད། སྡོམ་རེད། དེའི་ནང་ལོགས་ལ་ཚང་མ་བླུགས་ཐུབ་རེད། དེ་འདྲ་ཅིག་གི་ཐོག་ནས་གཉེན་པོ་བཞི་ཟས་སྤྱོད་སྨན་དཔྱད་བཞི་ཞེས་པ་ཅིག་ཡོད་པ་རེད། དེའི་ནང་ལོགས་ནས་ཀྱང་དེ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དཔལ་ལྡན་རྒྱུད་བཞི་ལས་དཔེར་ན་འདི་ཡིན་པའི་རྒྱུ་མཚན་ག་རེ་ཁྱོད་ལ་ཁུངས་ག་རེ་ཡོད་རེད་ཟེར་ན། ནད་ལ་གསོ་བར་བྱེད་པའི་གཉེན་པོ་ནི་ཟས་དང་སྤྱོད་ལམ་སྨན་དཔྱད་བཞི་ཡིན་ཏེ་ཞེས་གཏན་འཁེལ་ཚར་རེད། འོ། ནད་ལ་གསོ་བར་བྱེད་པའི་གཉེན་པོ། གཉེན་པོ་ཞེས་པ་དེ་ལོག་ཕྱོགས་འཇོམས་པའི་སྟོབས་ཀྱི་མིང་། ནད་འཇོམས་པར་བྱེད་ཡས་ཀྱི་འཇོམས་བྱེད་ཀྱི་སྟོབས་དེ་ལ་གཉེན་པོ་ཟེར། རེད་བ། འོ། དེ་ནི་འོ་དེ་ཡིན་ན་བཞི་ཡོད་ཅེས་གཏན་ལ་ཕབ། ད་ནད་གཞི་གསོ་བར་བྱེད་པའི་གཉེན་པོ་རྣམ་པ་བཞི་ལས་ཟས་སྤྱོད་སྨན་དཔྱད་གསུམ་གྱི་གཉེན་པོ་ལས། ད་ང་ཚོ་སྐབས་སུ་བབ་པ་ལ་དཔྱད་བཅོས་རིག་པ། འོ་དེ་ཡིན་དུས་ཟས་དང་སྤྱོད་ལམ་སྨན་གསུམ་གྱི་གཉེན་པོ་ལས་ནུས་སྟོབས་ཆེ་ལ་ནུས་པ་རྣོ་མྱུར་དུ་གྱུར་པ། རེད་བ། ང་ཚོ་དཔེར་ན། དེ་ཡོད་པ་གི་ཚང་མ་ད་མཁས་པ་རེད། སློབ་སྦྱོང་བྱེད་མྱོང་ཡོད་པ་ཕལ་ཆེར་ཡིན་གྱི་རེད། ད་དེ་རིང་སློབ་ཕྲུག་གསར་པ་རེ་རེ་གཉིས་རེ་ཡོད་ན། གསར་པ་ཚོ་ཡོད་ན་ག་ལེ་ག་ལེ་རེད་བ། ད་འདི་བྱེད་ཀྱི་རེད། དེ་རིང་རེད་བ། ད་ཡིན་ནའི་ངས་དེ་རིང་མར་བཤད་དུས་ཙམ་པ་བྱས་ཙང་བཤད་སྟབས་བདེ་པོ་ཞེ་དྲག་མི་འདུག་སློབ་ཕྲུག་གསར་པ་དེ་རིང་ང་ད་ཁ་སང་ཁ་ཉིན་ང་ཚོ་འབྱོར་ཐོ་འགོད་མཁན་སློབ་མ་ཡི་མཆོག་ཏུ་འདུག་ཟེར། དེ་博士生ཡོད་རེད་བ། ད་དུང་མཁས་པའི་དབང་པོ་དེ་འདྲའི་ཕལ་ཆེར་བྱེད་དུས། དེ་བཤད་དུས་བདེ་པོ་རང་བཤད་བདེ་པོ་ཅིག་མི་འདུག་བ། 因材施教 ཟེར་གྱི་ཡོད་བ། སྣོད་ལ་བརྟེན་པའི་སྐད་ཆ་ཤོད་ཟེར་བ་དེ་དེ་སྣོད་དེ་ཕུན་སུམ་ཚོགས་པོ་ཞིག་རག་འདུག་བ། ད་ཡིན་ནའི་ངས་སྤྱི་ཡོངས་ལ་ཁྱབ་པ་ཅིག་བཤད་ཨེ་ཐུབ་ལྟ་རྒྱུ་རེད་ཨ། བཤད་ཨེ་ཐུབ་ལྟ་རྒྱུ་རེད། བྱས་ཙང་། དེ་ཡིན་དུས་གཉེན་པོ་བཞི་ཡོད་པ་ལས་ཟས་ཀྱི་གཉེན་པོ། སྤྱོད་ལམ་གྱི་གཉེན་པོ། སྨན་གྱི་གཉེན་པོ་གསུམ་དེ་ད་དེ་ནི་ཕར་བཞག་དེ་རིང་ང་ཚོ་སྐབས་སུ་བབ་ལ་དེ་དག་ལས་ཀྱང་ནུས་སྟོབས་ཆེ་ལ་ནུས་པ་རྣོ་མྱུར་དུ་གྱུར་པ། རེད་པ། ང་ཚོ་འདི་བྱེད་དུས་བོད་གསོ་བ་རིག་པའི་དེ་ནི་གཞུང་ལུགས་ནང་ལ་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་ནད་གཞི་བཅོས་དུས་ཙམ་པ་ལ་རྩ་དོན་གཅིག་ལ་ག་རེ་ཟེར་ན་རྐན་གདང་ལྟ་བུའི་མེ་བཙའ་རིམ་པས་བཅོས། རེད་པ། དང་པོ་སྤྱོད་ལམ་གཟབ་གཟབ་བྱེད། སྤྱོད་ལམ་གྱི་ཡོང་གི་མེད་ན་ཟས་ལ་སྤང་བླང་བྱེད། ཟས་ཀྱི་སྤང་བླང་ཡོང་གི་མི་འདུག་ན་སྨན་གྱི་བསྟེན་ཐབས་བྱེད། སྨན་ལ་ཡང་དང་པོ་ཞི་བྱེད། དེ་ནས་སྦྱོང་བྱེད། སྟོབས་ཆེ་ཆུང་རིམ་པ་ལྟར་དུ་ཡོད་པ་ལས་རྐན་གདང་ལྟ་བུའི་མེ་བཙའ་རིམ་པས་བཅོས། ད་དེ་དག་ཐམས་ཅད་ཀྱང་བྱུང་གི་མི་འདུག་ན་དཔྱད་བྱེད། དཔྱད་ལ་ཡང་འཇམ་དཔྱད། རྩུབ་དཔྱད། དྲག་པོའི་དཔྱད། རིམ་པ་བཞིན་དུ་སྤར་རྒྱུ་ཡོད། བྱས་ཙང་། བཀའ་མོལ་དེ་ཚོ་གི་རྒྱུ་མཚན་ལ་བརྟེན་དུས་ཙམ་པ་ལ། དཔྱད་ཀྱི་བཅོས་ཐབས་དེ་ད་མཐའ་མ་དེ་རེད། སྟོབས་ཆེ་ཤོས་རེད། རྣོན་པོ་ནུས་པ་རྣོ་མྱུར་དང་ལྡན་པ་རེད། ཁོའི་ནུས་པ་ཐོན་ན་ལམ་སང་ཐོན་གྱི་རེད། རེད་པ། དེ་ཚོ་རེད། བྱས་ཙང་། དེ་ཡིན་དུས་ཙང་ན་གཉེན་པོ་གོང་མ་དེ་གསུམ་གྱི་ཕན་ནུས་མ་ཐོན་པར་ཐབས་སྡུག་པའམ། གཉེན་པོ་དེ་དག་གིས་གསོ་བཅོས་བྱས་པའི་རྗེས་གཅོད་དམ་ལོག་གནོན་གྱི་ཆེད་དུ་བེད་སྤྱོད་བྱེད་པ་རེད། ད་དེ་དཔྱད་ཞེས་པ་དེ་བེད་སྤྱོད་བྱེད་དུས་དེ་ནི་དམིགས་ཡུལ་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་ན། གོང་གི་གཉེན་པོ་གསུམ་པོས་ནུས་པ་མ་ཐོན་པར་ཐབས་སྡུག་པར་གྱུར་པའི་དོན་དུ་གཉེན་པོའི་སྟོབས་བསྐྱེད་ནས་བཏང་བར་བྱེད་པ་ལ་དཔྱད་དུ་བསྐྱེད། ཡང་གཉེན་པོ་གོང་མ་གསུམ་གྱིས་ནད་བཅོས་ནས་སླར་མ་ལོག་པའི་ཆེད་དུ་ལོག་གནོན་ལྟ་བུ་བྱེད། འོ། རེད་པ། ཡང་ན་དེ་གི་སྟོབས་རྒྱ་སྐྱེད་དུ་བཏང་ནས་ལོག་གནོན། ལོག་གནོན་ཞེས་པ་དེ་ལ་གོ་རྒྱུ་ཁ་ཤས་ཡོད་རེད། ཡང་ན་རྗེས་གཅོད། རྗེས་གཅོད་ཟེར་དུས་ད་ནད་དེ་དེ་ནས་མཚམས་བཅད་ནས་གཉེན་པོ་དེ་དཔྱད་བཅོས་ཀྱི་སྟེང་དུ་བྱས་ཡོང་དུས་ནད་དེ་སླར་ན་རྒྱུ་དང་གཏན་ནས་ན་རྒྱུ་མི་ཡོང་བ་གི་ཆེད་དུ་བསྟེན་པ་ལྟ་བུ་བྱས་ན། འོ་ད་དེ་འདྲ་བྱེད་པ་གཅོད་པར་བྱེད་པའི་གཉེན་པོ་མཆོག་ཏུ་གྱུར་པ་ནི་དཔྱད་ཀྱི་གཉེན་པོ་དེ་རེད། དེ་ཡང་བོད་ལུགས་གསོ་རིག་གི་གཉེན་པོ་མཆོག་ཏུ་གྱུར་པ་དཔྱད་བཅོས་རིག་པའི་གཞུང་ལུགས་ཀྱི་གཞི་འཛིན་སའམ་ཁུངས་བཅོལ་ས་གཙོ་བོ་དེ་ག་རེ་ཟེར་སོང་ན། འོ། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐམས་ཅད་ཀྱི་རྒྱལ་པོ་དཔལ་ལྡན་རྒྱུད་བཞི་ལས་བསྟན་པའི་འཆད་བྱེད་དཔྱད་ཀྱི་སྐོར་གྱི་ནང་དོན་དེ་དག་ཐམས་ཅད་ང་ཚོ་བོད་ཀྱི་གསོ་བ་རིག་པ་གི་དེ་ནི་སྨན་པ་ཐམས་ཅད་ཀྱི་ཁུངས་གཏད་ས་གཞི་བཅོལ་ས་གཞུང་ལུགས་དེ་དཔལ་ལྡན་རྒྱུད་བཞི་དེ་རེད། རེད་བ། དཔལ་ལྡན་རྒྱུད་བཞིའི་ནང་དོན་དེ་དག་རེད། ད་དཔལ་ལྡན་རྒྱུད་བཞིའི་ནང་དོན་དེ་གཞི་གཙོ་བོར་བྱས་ནས་དེའི་ཆ་ལག་ཏུ་གྱུར་པ། འགྲེལ་པར་གྱུར་པ། ཁ་སྐོང་སུ་གྱུར་པ། ལྷན་ཐབས་སུ་གྱུར་པ་དེ་ག་ས་ག་ལ་བསྟེན་ན་འགྲིག་གི་རེད། ཡིན་ནའང་རྩ་དོན་དཔལ་ལྡན་རྒྱུད་བཞི་ལ་བསྟེན་རྒྱུ་རེད་མ་གཏོགས། དེ་ནི་གཞན་གྱི་དེ་ནི་དཔེ་ཆ་ཆ་ཤས་བསྒྱུར་བ་ལྟ་བུ་དེ་འདྲ་རེད་བ། དེ་ཚོ་གཙོ་བོ་འཛིན་པ་ཡིན་ན་ཡོང་གི་མ་རེད། ང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐམས་ཅད་ཀྱི་མ་ཕྱི། རྩ་བ། ཁུངས་ལྡན་ས། དཔལ་ལྡན་རྒྱུད་བཞི་རེད། བྱས་ཙང་དེའི་གི་སྐོར་དེ་ནི་ནང་དོན་དེ་དག་ཡིན། དེ་ཡིན་དུས་ཙམ་པ་བོད་གསོ་རིག་གི་སྨན་དཔྱད་གང་། དེ་ནི་སྨན་དཔྱད་པ་གང་ཞིག་ཡིན་ན་ཡང་གསོ་བྱེད་གཉེན་པོའི་དཔྱད་ཀྱི་གཞུང་ལུགས་ད་སློབ་སྦྱོང་དང་དེ་ནི་ཞིབ་འཇུག་དང་ལག་ལེན་གནང་མཁན་ཡིན་ན་ཨ་ནི་གོང་གི་དཔལ་ལྡན་རྒྱུད་བཞིའི་ནང་ནས་བསྟན་པ་གི་གཞུང་ལུགས་དེ་དག་ཐམས་ཅད་སློབ་སྦྱོང་ཞིབ་འཇུག་རྒྱུན་འཛིན་དར་སྤེལ་དེའི་སྟེང་དུ་གསར་གཏོད་སོགས་བྱེད་འདོད་པ་ཞིག་དགོས་ཀྱི་རེད། དེ་ཡིན་ན་ངེས་པར་དུ་ཡང་དེ་འདྲ་བྱེད་མཁན་ཡིན་ན་ངེས་པར་དུ་ཡང་དེ་ནི་དཔལ་ལྡན་རྒྱུད་བཞིའི་ནང་ནས་བསྟན་པ་གི་གཞུང་ལུགས་ཀྱི་རྩ་བ་དེ་ཚོ་ཐམས་ཅད་དཔྱིས་ཕྱིན་པའི་སྒོ་ནས་སློབ་སྦྱོང་བྱེད་ཞིབ་འཇུག་བྱེད་དགོས་རེད། ཁ་ཡམ་ཙམ་ཡམ་ཙམ་ཚིག་ཙམ་རེད་བ། དེ་འདྲ་མ་ཡིན་པ་དངོས་གནས་ཁོ་རང་གཞུང་མགོ་མཇུག་མེད་པར་གོ་བ་ལེན་ཐུབ་མཁན་རེད་བ། དངོས་བསྟན་ག་རེ། ཤུགས་བསྟན་ག་རེ། མདོར་བསྟན་ག་རེ། རྒྱས་བཤད་ག་རེ། འོ་ལ་སོགས་པ་དེ་ཚོ་ཐམས་ཅད་དགོས་ཀྱི་རེད་འདུག་བསམ་གྱི་འདུག་བྱས་ཙང་ངས་ནམ་རྒྱུན་སློབ་ཚན་ཁྲིད་དུས་རྟག་པར་ཞུ་གི་ཡོད། དཔལ་ལྡན་རྒྱུད་བཞིའི་ནང་དོན་དེ་ང་ཚོས་དེ་ནི་ཐུན་མོང་ང་ཚོ་གཅིག་ཏུ་རྡོག་རྡོག་གཅིག་ཏུ་བཟོ་མཁན་གཞུང་དེ་རེད། གལ་སྲིད་ང་ཚོ་ལ་གཞུང་དེ་འདྲ་ཅིག་མེད་ན་བོད་ཀྱི་གསོ་བ་རིག་པ་དེ་ཡང་ཁ་ཐོར་ཡ་ཐོར་བཤད་རྒྱུ་གཏན་འཁེལ་རང་རེད། ལུང་པ་རེ་ནས་རེ་རེ་བཤད། རེད་བ། མི་རེ་གིས་རེ་རེ་བཤད། ཁྱིམ་ཚང་རེ་གིས་རེ་རེ་བཤད། ལས་ཁུངས་རེ་གིས་རེ་རེ་བཤད། ཕལ་ཆེར་བཤད་ཀྱི་རེད། བྱས་ཙང་ང་ཚོ་ལ་དཔལ་ལྡན་རྒྱུད་བཞི་ཞེས་པ་ཅིག་རྡོག་རྡོག་བྱས་ནས་བསྟན་རྒྱུ་ཡོད་པ་དེ་འདྲ་ཅིག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གཅིག་ཏུ་ཤར། ང་ཚོ་ང་དང་ཁྱོད་ཞེ་དྲག་ཟེར་ཡས་ཡོད་མ་རེད་ད། རེད་བ། བྱས་ཙང་ངས་བསམ་ན། དཔལ་ལྡན་རྒྱུད་བཞི་དེ་ད་ང་ཚོས་ཁུངས་མར་འཛིན་དགོས་རེད། གཞུང་ལུགས་བསྟན་ཡས་མེད་ན། ཁྱོད་རང་གི་ལག་ལེན་ཕྲན་ཚེགས་དེ་ཚོ་ཨ་ནི་ཉམས་མྱོང་གི་ལག་ལེན་ལྟ་བུ་ཅིག་རེད་བ། དེ་ནས་དམངས་ཁྲོད་ཀྱི་ལག་ལེན་ལྟ་བུ་ལ་འགྱུར་བའི་ཉེན་ཁ་ཡོད་རེད། གཞུང་ལ་ཁུངས་བསྟན་རྒྱུ་ཡོད་ན། དམངས་ཁྲོད་ཀྱི་ལག་ལེན་མ་རེད། རྒྱུ་མཚན་གནས་ལུགས་ཡོད་རེད། ཁུངས་བཅོལ་ས་ཡོད་རེད། གཞི་བཞག་ས་ཡོད་རེད། འོ་དེ་བྱེད་དུས་ངས་འདི་རྟག་པར་མང་པོ་ཞུ་གི་ཡོད། ང་རང་བསམ་བློ་ཡིས་འདི་བསམ་གི་འདུག་རེད་བ། དཔལ་ལྡན་རྒྱུད་བཞི་དེ་ང་ཚོས་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཁོང་དུ་ཆུད་དགོས་རེད། རེད་བ། ཁ་ཡབ་ཙ་ཡབ་ཙ་དང་། ལེའུ་རེ་རེ་གཉིས་རེ་ཤེས་པ་དང་། ཚིག་སྐམ་པོ་རེ་རེ་གཉིས་རེ་བློ་ནས་ཟིན་རྒྱུ་ཡོད་པ་ཅིག་གིས་འགྲིག་གི་མ་རེད། ཆ་ཚང་ང་མགོ་མཇུག་མེད་པ། དཀྱུས་གཅིག་ཏུ་ད་གོ་བ་ལེན་ཐུབ་མཁན་ཞིག་དགོས་ཀྱི་འདུག་འོ་དེ་ཡིན་དུས་ཙམ་པ་དེ་གི་རྨང་གཞི་བརྟན་པོ་འཛུགས་དགོས་པ་དང་། གཞུང་ལུགས་དེ་དག་གི་རྩ་བའི་རིགས་ལམ་གང་ཡིན་དང་། རིག་ཚན་ནམ་ཆེད་ལས་དེ་ཡི་རིག་པའི་གཞུང་ལུགས་ཀྱི་གཞི་རྟེན་ས་དང་ཁུངས་བཅོལ་ས་གང་ཡིན་ལ་སོགས་པ་རྩ་བའི་ཤེས་བྱ་དེ་རྣམས་ཤེས་པ་བྱ་རྒྱུ་ནི་ཤིན་ཏུ་ནས་ཀྱང་གལ་ཆེ་བ་ཞིག་འདུག་ད་དེ་ཞིབ་འཇུག་པ་ཅིག་ཡིན་ནའི་འདྲ། སྨན་པ་ཅིག་ཡིན་ནའི་འདྲ། སློབ་མ་ཞིག་ཡིན་ནའི་འདྲ། རེད་བ། མཁས་དབང་ཞིག་ཡིན་ནའི་འདྲ། འོ་དེ་ང་ཚོ་དགོས་ཀྱི་འདུག་རེད་བ། ད་ལྟ་ང་ཚོས་རྒྱུད་བཞི་ཤེས་ཀྱི་མི་འདུག་དངོས་གནས། རྒྱུད་བཞི་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ལས་ཀ་ཁ་ཤས་ཐབས་སྐྱོ་པོ་དེ་འདྲ་བྱེད་མཁན་ཡང་མང་པོ་འདུག་དེར་བརྟེན་གུས་པས་འདིར་དཔལ་ལྡན་རྒྱུད་བཞིའི་དགོངས་དོན་གཙོ་བོར་བྱས། རེད་བ། ད་ཅིང་ཞུ་ཡས་དེ་འོ་ན། ཁྱོད་དེ་ཚོ་འགྲེལ་བཤད་རྒྱག་ག་རེ་བྱེད། འགྲེལ་པ་མང་པོ་དེ་ག་ཚོད་ཡོད་རེད། ཨ་ནི་དེའི་འགྲེལ་བཤད་རྒྱག་དགོས་ཡས་མི་འདུག་བ། ཐོས་པ་མ་རེད་པས་ཟེར་ན། གོང་གི་རྒྱུ་མཚན་དེ་དག་བརྟེན་ནས་དེ་ནི་འགྲེལ་པ་ལས་འགྲེལ་པ་རེད། རེད་བ། འགྲེལ་པའི་ནང་ལས་འགྲེལ་པ་རེད། འོ་དེ་འདྲ་ཡོད་དུས་ཙམ་པ་ལ་དགོས་ཀྱི་འདུག་བསམ་གྱི་འདུག་དཔལ་ལྡན་རྒྱུད་བཞིའི་དགོངས་དོན་གཙོ་བོར་བྱས་པའི་དཔྱད་བརྗོད་རིག་པའི་གཞུང་ལུགས་ཁུངས་མ་དེ་དག་དཀྱུས་གཅིག་ཏུ་ལེགས་སྒྲིག་བྱས་ཏེ། དེ་དག་གི་དགོངས་དོན་ལ་དོན་འགྲེལ་དང་དཔྱད་ཞིབ། ད་དོན་འགྲེལ་ཟེར་དུས་དོན་འགྲེལ་བ། རེད་བ། མིང་འགྲེལ་བ་ཙམ་མ་ཚིག་འགྲེལ་བ་ཙམ་མ་ཡིན་པ། དཔྱད་ཞིབ་བྱེད་གང་ཐུབ་ཀྱིས་རིག་ཚན་དེའི་གཞུང་ལུགས་མ་ལག་ཅན་དུ་འགྱུར་བ་བྱ་རྒྱུ། འོ་ད་ལྟ་ག་རེ། 系统性 ཡིན་ན་ཟེར་དོ། མ་ལག་རེད་བ། འོ་དེ་བྱེད་དུས་ང་ཚོ་དཔྱད་བརྗོད་རིག་པ་དེ་ལ་དེ་ནས་མ་ལག་ཅན་དུ་འགྱུར་བ་བྱེད་རྒྱུ་རེད་བ། ད་ཡིན་ནའི་ངའི་དེབ་ཆུང་ཆུང་གསུམ་ཙམ་ནས་ཡོངས་སུ་རྫོགས་པ་མ་ལག་ཅན་དུ་འགྱུར་བ་བྱས་ཡོད་དེ་བཤད་ཀྱི་མེད། འགྱུར་ཐུབ་ཀྱི་མ་རེད། ཡིན་ནའང་ཐོག་མའི་རྨང་གཞི་ཙམ་ཞིག་བཙུགས་རེད་བ། བློ་གྲོས་ཙམ་ག་རེ་ཟེར། གྲོས་འགོ་ཙམ་ཞིག་བཏོན། འོ་དེ་འདྲ་བྱས་ནས་འདི་འགྲིག་ཡས་ཀྱི་དམིགས་ཡུལ་གཅིག་དེ་ཡིན། རིག་ཚན་འདི་མ་ལག་ཅན་དུ་འགྱུར་བ་བྱ་རྒྱུ་དང་། བོད་ལུགས་གསོ་རིག་གི་སྨན་པར་ཁས་འཆེ་བ་རྣམས་ཀྱིས་དེ་དག་ལ་བརྒྱུད་རིམ་ལྡན་པའི་སློབ་སྦྱོང་དང་ཞིབ་འཇུག་བྱས་ཏེ། ལག་ལེན་དངོས་ལ་མཛུབ་ཁྲིད་ཀྱི་ནུས་པ་ཐོན་དུ་འཇུག་རྒྱུ་དེ་བརྩམ་བྱ་འདི་བྲི་བའི་མཐར་ཐུག་གི་དམིགས་ཡུལ་ཡིན། འོ་དེ་རེད་བ། གཅིག་ན་ག་རེ་ཟེར་ན། ང་ཚོས་དེའི་གི་དེ་ནི་རིག་ཚན་འདི་ཉིད་མ་ལག་ཅན་དུ་འགྱུར་བ། ཁུངས་ཡོད་པ། གཉིས་ན་ནི་དེ་ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྨན་པ་ཚོ་གི། ང་ཚོའི་སློབ་མ་ཚོ་གི་གཞུང་ལུགས་དེ་དག་ཐམས་ཅད་སྦྱངས་ནས་དེ་ནི་དེ་ལག་ལེན་ཐོག་ལ་འཁྱོལ་བར་བྱེད་རྒྱུ། འོ་དེ་འདྲ་ཅིག་བྱུང་ན་བསམ་པ་དེ་དམིགས་ཡུལ་གཙོ་བོ་དེ་དེ་ཡིན། དེས་ན་གུས་པས་ད་ལམ་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་བོད་ལུགས་གསོ་རིག་དཔྱད་བརྗོད་རིག་པའི་རྒྱུན་འཛིན་དང་སྲུང་སྐྱོབ་ཀྱི་ལས་གཞི་གཉེར་བའི་གོ་སྐབས་བཟང་པོར་བརྟེན་ནས། བོད་ལུགས་གསོ་རིག་གི་དཔྱད་བརྗོད་རིག་པ་དེ་ཉིད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་བ་དང་། ད་ད་ལྟ་ཉམས་པ་སླར་གསོ་ཟེར་ཡ་འདི་ག་འདྲ་རེད་ཟེར་ན། ང་ཚོ་ལྕེ་ལ་མང་པོ་ཞེ་དྲག་འདུག་ག་ལྕེ་ལ་མང་པོ་ཞེ་དྲག་ཐབས་ཤེས་མང་པོ་ཞེ་དྲག་ཡོད་རེད་དེ། ད་ལྟ་ང་ཚོས་ལག་ལེན་ལ་འཁྱོལ་གྱི་མེད་པ། མང་པོ་ཅིག་འཁྱོལ་གྱི་མེད་པ། དེ་ནས་ལྷག་པར་དུ་མན་ངག་རྒྱུད་ཀྱི་སྐབས་ནས་བསྟན་པ་གི་དཔྱད་བརྗོད་ཀྱི་ལག་ལེན་ཕྲན་ཚེགས་དེ་འདྲ་མང་པོ་ཤིན་ཏུ་མང་པོ་འདུག་སྟེ། ང་ཚོས་ད་ལྟ་ལག་ལེན་འཁྱོལ་བ་དེ་ཉི་མ་སྐར་མ་རེད། འོ་བྱས་ཙང་འདི་ཉམས་པ་སླར་གསོ་བྱུང་ཡས། དེ་ནས་མི་ཉམས་གོང་འཕེལ་ཡོང་ཡས། རེད་བ། དེ་ནས་རྒྱུན་འཛིན་བྱས་པའི་རྨང་གཞིའི་ཐོག་ལ་གསར་གཏོད་བྱེད་ཡས། ལག་ཆ་དེ་ཚོ་སྟབས་བདེ་རུ་གཏོང་ཡས། ཁུངས་དག་རུ་གཏོང་ཡས། སྙིང་རྗེ་རུ་གཏོང་ཡས། སྤྱོད་སྒོ་ཆེ་རུ་གཏོང་ཡས། རེད་བ། ཨ་ནི་དོགས་སེལ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་དེ་ནས་དེང་དུས་ཀྱི་ཚན་རིག་དང་མཐུན་པ་དེ་འདྲ་བྱེད་ཐུབ་པ་དེ་འདྲའི་གི་ཡོང་ཡས་ལ་གོང་འཕེལ་ཟེར། རེད་བ། ད་ཡིན་ན་ཡང་རང་གི་ངེད་ཀྱི་དེ་ནས་རྒྱུན་འཛིན་དེ་མེད་ན། ཨ་ནི་ཁྱོད་རང་གི་ཅ་ལག་ཡིན་གྱི་མ་རེད། རེད་བ། བྱས་ཙང་རིག་ཚན་དེ་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཟུང་དུ་འབྲེལ་ཐུབ་པ་སོགས་ཀྱི་ཆེད་དུ། འོ་ད་གཙོ་ཆེ་བ་དེ་རེད། ད་ལྟ་གཞུང་ལུགས་ནས་ཡག་པོ་ཞེ་དྲག་བསྟན་ཡོད་རེད། རེད་དེ་ང་ཚོས་ལག་ལེན་འཁྱོལ་ཡས་དེ་དཀོན་པོ་ཞེ་དྲག་རེད། ད་ཡིན་ནའི་ཉེ་བའི་དུས་རབས་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་སྨན་ཁང་ཚང་མ་གིས་འབད་འཐབ་བྱས། རེད་བ། སྨན་པ་ཚང་མ་གིས་འབད་འཐབ་བྱེད་དུས་ཡག་ཏུ་འགྲོ་གི་འདུག་ཨ། ཡག་ཏུ་འགྲོ་གི་འདུག་ལག་ལེན་མང་པོ་ཅིག་ད་ལྟ་ཉམས་པ་སོར་ཆུད་ངོ་མ་བྱེད་ཐུབ་ཀྱི་འདུག་རེད་བ། ལྷག་པར་དུ་དེ་ནས་མཁས་པའི་དབང་པོ། དེ་ནས་ཀ་བ་ལྟ་བུ་གདུང་མ་ལྟ་བུ་རེ་རེ་གཉིས་རེ་གི་སྟོབས་ཤུགས་ལ་བརྟེན་ནས། ཐུགས་རྗེ་བྱིན་རླབས་ལ་བརྟེན་ནས། ནུས་པ་ལ་བརྟེན་ནས་ད་ལྟ་ལག་ལེན་མང་པོ་ཅིག་ཉམས་པ་སོར་ཆུད་བྱེད་ཀྱི་འདུག་རེད་བ། འོ་ད་དེ་འདྲ་བྱས་ན་ང་ཚོ་ཡང་ཁ་མིག་ཡར་བལྟས་ཚུལ་བྱེད་དགོས་ས་རེད། དེ་ཚོ་དགོས་ཀྱི་འདུག་ན་སྔོན་ལ་གཞུང་ལུགས་བརྟེན་ས་དགོས་ཀྱི་འདུག་ད་གཞུང་ལུགས་མེད་ན་ཨ་ནི་མི་རིགས་གཞན་དག་དང་ཡུལ་གྲུ་གཞན་དག་སླེབས་དུས་བཤད་ཁག་པོ་ཞེ་དྲག་རེད། འོ་འདི་འདྲ་ཅིག་འདུག་ད་འོ་ན་འདི་བྱེད་དུས་ཁྱོན་ཡོངས་ཀྱི་འདི་ནི་གཞུང་ལུགས་ད་ལྟ་ཞུ་བ་ནང་བཞིན་འགྲེལ་པ་གསུམ་པོ་འདི་ལ་ག་རེ་ཡོད། ཁྱད་ཆོས་དང་ག་རེ་ཡོད་ཟེར་ན། ད་ཁྱད་ཆོས་འདི་འདྲ་ཅིག་ཡོད་པའི་ཁུལ་ཡིན་ཨ། ང་རང་བལྟས་ན། ཡང་ནི་ཁྱེད་རྣམ་པ་གིས་དེ་གཟིགས་རོགས་བྱེད་དང་ཧ་གོ་གི་རེད། སྐབས་འདིའི་སྒྲིག་གཞི་དཔལ་ལྡན་རྒྱུད་བཞི་ལས་བསྟན་པའི་དཔྱད་བརྗོད་རིག་པའི་རྩ་བའི་གཞུང་དོན་དང་། ད་འདི་རེད། དེབ་དང་པོ་འདི་ལ་ཆ་བཞག་ན་འདིའི་ནང་ལོགས་ལ་རྒྱུད་བཞི་གི་དེ་ནས་དང་པོ་དེ་ལ་བཤད་རྒྱུད་ཀྱི་ཕྱེད་བཅས་བརྒྱད་ཀྱི་ལེའུ། ཨ་ནི་ཕྱི་མ་རྒྱུད་ཀྱི་དེ་ནི་ཕྱེད་བཅས་བརྒྱད་ཀྱི་མདོ་རེད་བ། བརྟག་པ་རྩ་གཅིག་ཏུ། ཞི་བྱེད་སྨན་གཅིག་ཏུ། སྦྱོང་བྱེད་ལས་དུ། རྒྱ་མཚོ་བཅས་ཀྱི་མདོ། འོ་རྒྱ་མཚོ་བཅས་ཀྱི་མདོའི་ནང་དོན་ཆ་ཚང་དེ་བཤད། དེའི་སྟེང་དུ་ད་དུང་དེ་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་མཛད་པའི་དེ་ནི་བརྟག་དཀའི་བརྟག་པ་ཉི་དྲོ་རྙོག་མ་དྲུངས་འབྱིན་དེ་དེབ་འདི་ཡིན། འོ་འདི། ཨ་ནི་མི་ཚེའི་གདམས་པ་རྒྱས་སྤྲོས་གསལ་གཏོང་ཤེལ་དཀར་མེ་ལོང་དེ་དམར་པོ་དེ་ཡིན། འོ་དེ་དག་ཐམས་ཅད་ཀྱི་དགོངས་དོན་གཞི་བཟུང་། རྒྱུད་བཞིའི་ཆ་ལག་དང་ཁ་སྐོང་། དེ་བཞིན་མཁས་པ་གཞན་གྱིས་མཛད་པའི་གཞུང་གི་འགྲེལ་པ་རྒྱས་བསྡུས་སྣ་ཚོགས། ད་དེ་བྱེད་དུས་ངས་འདི་དཔེར་ན་རྒྱུད་ཀྱི་དགོངས་པ་དེ་རྒྱ་ལ་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་དུས་ཙམ་པ་རྒྱུད་འགྲེལ་མང་པོ་ཅིག་ལ་སློབ་སྦྱོང་ཞུས། ད་འགྲེལ་པ་ཚོས་རྒྱུད་འགྲེལ་མང་པོ་དེ་དག་ཐམས་ཅད་ཡང་དཔེར་ན་རྩ་ཚིག་གནད་འགག་ཆེ་བ་ཁ་ཤས་དང་དེའི་དཀའ་གནད་ཡོད་ས་ཁ་ཤས་ལ་འགྲེལ་ལུགས་མ་འདྲ་བ་མང་པོ་རེད། གཅིག་གྱུར་གཅིག་པ་གཅིག་རྐྱང་ཆགས་རྩ་ནས་ཡོད་མ་རེད། ད་ཁྱེད་རྣམ་པ་དཔེ་ཆ་མང་པོ་གཟིགས་མཁན་མཁས་པའི་དབང་པོ་ཚོ་གིས་མཁྱེན་གྱི་རེད། རེད་པ། ད་འོ་ན་དེའི་ནང་ལོགས་ནས་གཞུང་གི་དངོས་དོན། རྩ་ཚིག་ཁོ་རང་གིས་བསྟན་པ་གི་དགོངས་པ་ངོ་མ་དེ་ག་རེ་རེད་འདུག་ད་དེ་ང་ཚོས་རྙེད་དགོས་ཀྱི་རེད། རེད་པ། བྱས་ཙང་ནམ་རྒྱུན་ང་ཚོ་མཁས་པས་གསུངས་ན་ཅི་ཡང་བདེན། འོན་ཀྱང་རང་ལུགས་བརྟེན་ས་དགོས་ཟེར་གྱི་བ། རང་ལུགས་བརྟེན་ས་དེ་ག་རེ་ཟེར་ན་ཆགས་ཞེན་སྒོ་ནས་ཆགས་སྡང་གི་སྒོ་ནས་རང་ལུགས་བརྟེན་ས་བྱས་ན་འགྲིག་ཡོད་མ་རེད། དོན་གྱི་ངོ་མ་གནས་ལུགས་ངོ་མ་བདེན་དོན་དུ་སུས་བཤད་དོ། འོ་དེ་རང་གི་རང་ལུགས་ཟེར་གྱི་ཡོད་རེད། རང་ལུགས་བརྟེན་ས་དགོས་དེ་ཡིན་པ་རེད། མ་གཏོགས་གཅིག་གིས་ངའི་ཕ་ཡུལ་གྱི་མཁས་པ་རེད། ང་ཚོའི་ཆོས་ལུགས་ཀྱི་མཁས་པ་རེད། ང་ཚོའི་གཅིག་གཅིག་གཅིག་རེད། བྱས་ཙང་ང་འདི་ཡིན་ཟེར་ཁ་ཤས་དེ་འདྲ་ཟེར་གྱི་འདུག་དེ་ལ་ཆགས་ཞེན་ཟེར། དེ་ལ་གྲུབ་མཐའ་ཟེར་ར་མ་རེད། དེ་ལ་ཆགས་སྡང་ཟེར། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱས་ཙང་དེ་ཚོ་ཐམས་ཅད་ལ་སློབ་སྦྱོང་བྱས། བསྡུར་བ་བཏང་། བསམ་གཞིག་བྱས། རྒྱུད་ཀྱི་དགོངས་དོན་སྔ་ཕྱི་ལ་འབྲེལ་བ་བྱས། ད་ཡང་དག་པ་ངོ་མ་དེ་ག་རེ་རེད་འདུག་དཔེར་ན་དོན་དག་གཅིག་ལ་ཚིགས་བཅད་ཤོ་ལོ་ཀ་གཅིག་གི་ནང་ལ་འགྲེལ་བཤད་རྒྱག་ལུགས་ལྔ་ཙམ་དྲུག་ཙམ་བྱུང་འདུག་སུ་ལ་བལྟས་ནས་འདྲ་པོ་དེ་འདྲ། ཨོ་ཁོ་དེ་ལས་རྒྱུ་མཚན་འདུག་དེ་ལས་རྒྱུ་མཚན་འདུག་ད་ངོ་མ་བྱས་ན་དཔལ་ལྡན་རྒྱུད་བཞི་གོ་མ་དེ་ག་རེ། དོན་དངོས་ལ་མཐུན་ཤོས་དེ་ག་རེ། འོ་དེ་བཙལ་དགོས་ཀྱི་འདུག་བྱས་ཙང་ངས་འདི་འབྲི་དུས་ཙམ་པ་འདི་བཙལ་བའི་ཁུལ་ཡིན། རེད་བ། རྙེད་ཡོད་དམ་མེད་དམ་མི་ཤེས། རེད་བ། འོ་དེ་འདྲ་བྱས་ནས་བསམ་གཞིག་འདི་འདྲ་ཅིག་བྱས་ཡོད། རྒྱས་བསྡུས་སྣ་ཚོགས་ཉམས་ཡིག་སྣ་ཚོགས་ཁུངས་མ་དང་རྒྱས་བཤད་གསར་གཏོད་བྱས་པ་དང་། གུས་རང་གི་བཀའ་དྲིན་གསུམ་ལྡན་གྱི་དགེ་བའི་བཤེས་གཉེན་མཁན་ཆེན་ཁྲོ་ཕུ་ཚེ་དབང་རིན་པོ་ཆེ་གཙོས། རེད་བ། འོ་ད་རྒན་རིན་པོ་ཆེ་ལྟ་བུ་ཡིན་ན་ང་རང་དེ་ནས་ཞབས་ལ་གཏུག་རྒྱུ་རྒྱུན་རིང་པོ་བྱུང་སོང་། རེད་བ། དེ་ནས་གདམས་པ་བཀའ་སློབ་དེ་འདྲ་མང་པོ་ཐོབ་སོང་། རེད་བ། ལྷག་པར་དུ་རྒྱུད་བཞི་ཆ་ཚང་མགོ་ནས་མཇུག་བར་དུ་དེ་ནས་ལུང་ཙམ་མ་ཡིན་པ་ཁྲིད་ཞིབ་རྒྱས་དེ་འདྲ་ཆ་ཚང་བ་ཐོབ་པ་ཐེངས་མང་པོ་ཐོབ་པ་དེ་འདྲ་བྱུང་སོང་། བྱས་ཙང་དེ་ཚོའི་ནང་ལོགས་ལ་གདམས་པ་མང་པོ་གཙོ་བོར་བྱས། འོ་ད་དུང་དགེ་བའི་བཤེས་གཉེན་རབ་དང་རིམ་པ་ཡོད། ད་ལྟ་ཞབས་བཞུགས་པ་ཡི་ཡོད། ད་ཐད་ཚར་བ་ཡོད་རེད། འོ་དེ་ཚོ་ཐམས་ཅད་ཀྱི་དེ་ནས་དྲུང་ནས་མྱོང་བྱང་མན་ངག་ཅུང་ཟད་ཐོབ་པ་རེད་བ། ད་ངས་བྱས་པ་ཅིག་ཐོབ་ཡོད། ང་ལ་ཡོད་ཚད་ཡོད་ཟེར་ན་ཁ་ཧམ་པ་ཆེ་ལ་འགྲོ་གི་རེད། རེད་བ། རྒྱ་མཚོའི་ནང་ན་ཆུ་ཐིགས་ཙམ་ཐོབ་ཡོད་རེད། འོ་དེ་ཚོ་ཐམས་ཅད་ཀྱི་ཁ་བསྐངས་ཏེ་གསར་འགྲེལ་བྱས་པ་ཞིག་ཡིན་པས་གཞུང་དོན་ལ་ཡིད་གཏད་ཆོག་པ་ཡོད། ད་ཡིད་ཆེས་བྱས་ཆོག་པ་ཡོད། ངས་གང་བྱུང་མ་བྱུང་དེ། དེ་ནས་ཕར་ཕྱོགས་ནས་བརྐུས་ཚུར་ཕྱོགས་ནས་སྦྱར། དེ་གཉིས་དེ་སྦྱར་ས་ཡི་ནོར་བ་དེ་འདྲ་དེ་འདྲ་རང་ཕལ་ཆེར་བྱས་མེད། རེད་པ། ཕལ་ཆེར་བྱས་མེད། ད་ཡིན་ན་ཡང་རེད་པ། སོ་སོས་བལྟས་ན་གཟབ་གཟབ་སིག་སིག་བྱེད་པོ་བྱེད་པའི་ཁུལ་རེད་དེ། མི་གཞན་ཞིག་བལྟས་སོང་ཨ་དེ་ཡིན་ན་འདུག་ག་པོ་དེ་ཡིན་ན་འདུག་ག་དེ་ཞབས་འདྲེན་ཞུས་འདུག་ག་བསམ་ཡོང་ཐག་ཆོད་ཡོང་གི་རེད། འདུག་ན་ལེགས་བཅོས་གནང་རོགས་གྱིས། རེད་པ། འོ་མ་ཚང་བྱས་ན་ཡིད་ཆེས་བྱས་ཆོག་པའི་དང་པོ་དེ་ལ་ངས་འདི་བཙོན་དུས་ནས་འགན་འཁུར་ཡོད། ངའི་མིང་གི་ཆེད་དུ་དངོས་གནས་ཁུར་བྱས་མེད། རེད་པ། ངས་དགུ་མཇུག་བསྡོམས་ནས་དེབ་དེ་གསུམ་ཅིག་ག་རེ་ཟེར་བ་རེད། དང་པོ་དེ་ནས་ཟིན་བྲིས་བཀོད་ས་བཅད་བཀོད་པ་ནས་ད་ལྟ་བྱས་ན་ལོ་15་20་འགྲོ་འདུག་འོ་དེ་འདྲའི་གི་ནང་ལ་བྱས་པ་ཡིན་པ། ཉི་མ་གསུམ་བཞི་ཅིག་ལ་ཕ་ནང་ནས་ཚུར་འཛུལ་ད་ན་ད་ལྟ་བལྟས་ན་འོ་སྟབས་བདེ་བ་རེད་པ། ག་ས་ཧྥུ་ཀྲི་ཀྲན་ཏེ་ཡིན་ན་ཟེར་གི་འདུག་པ། དེ་འདྲ་བྱས་མེད་རེད་པ། ད་ཡིན་ནའི་ཁྱེད་རྣམ་པས་གཟིགས་ན་ད་ག་རེད་རེད་པ། ཁོ་བསྡད་ཡོད་རེད། རྟ་ཕོ་ཡག་ལོས་ཡོད་ག་འདྲ་ཡོད། བྲེས་ལ་ཐོག་དང་གོང་ཐང་མིས་རྒྱབ་ཟེར་ཡོད་པ། འོ་འདི་བྱས་ན་འགྲིག་ཡོད་རེད་པ། འོ་འདི་འདྲ་ཡིན། དེ་ཡིད་གཏད་ཆོག་པ་ཡོད། ད་ཅིག་ཡིད་ཆེས་བྱས་ཆོག་པ་ཡོད་དོན་དག་རེད་དོ། རེད་པ། རྨང་གཞི་དེའི་སྟེང་དུ་རང་གི་མི་ལོ་30་ལྷག་ཙམ་གྱི་རིང་ཆེད་ལས་འདི་ལ་སློབ་སྦྱོང་དང་ལག་ལེན་ཕྲན་ཚེགས་བྱས་པ། ད་ངས་ལག་ལེན་ཞེ་པོ་བྱས་ཞེ་པོ་ཅིག་མཁས་པ་ཡིན་ཟེར་ན་ཁ་ཧམ་པ་ཆེ་བ་རེད། ཡོད་ལེ་མ་རེད། རེད་པ། ཡིན་ནའི་རྩ་ནས་ཡོད་མ་རེད་ཟེར་ན་མི་ལོ་30་ཙམ་ཅིག་ག་འདྲ་བྱས་ཤག་རེད་པ། ནད་པ་ཡི་བལྟས་ཤག་སློབ་ཁྲིད་ཡི་བྱས་ཤག་ག་རེ་ག་རེ་ན་ཕན་ཡི་ཕན་གྱི་འདུག་སྐབས་རེ་སོ་སོ་ཡི་བས་ད་ཧང་སང་དེ་ཨོ་ཁོ་འདི་ག་འདྲ་དྲག་ཡིན་བསམ་བསམ། རེ་རེ་གཉིས་རེ་ཡོང་གི་འདུག་རེད་པ། ཞེ་པོ་དེ་འདྲ་ནི་མི་ཤེས། འོ་དེ་ཡིན་དུས་ཕྲན་ཚེགས་དེ། ལག་ལེན་ཕྲན་ཚེགས་བྱས་པ་ལ་ཐོབ་པའི་གོ་བ་དང་མྱོང་བ་ཐོན་དུས་ཀྱི་ཟུར་བརྒྱན་ཏེ་འཆད་བྱེད་བཅས་ཀྱི་གཞུང་དོན་གཙོ་བོ་རྣམས་ཕྱོགས་གཅིག་ཏུ་བསྡེབས་ནས་ཅུང་ཟད་བཀྲལ་ཏེ་དཀྱུས་གཅིག་ཏུ་གསལ་བར་བྱས་པ་ཡིན། འདི་པས་འཚོ་བྱེད་སྨན་པའི་ལས་ལ་འཇུག་པར་འདོད་ཅིང་། ལྷག་པར་དུ་ཡང་སྨན་པ་ངོ་མ་བྱེད་འདོད་མཁན་དེ་ཚོ་རེད་པ། གཞུང་དང་ལག་ལེན་གཉིས་ཀར་གོ་ལོ་ཙམ་དང་ཐོས་ལོ་ཙམ་མ་ཡིན་པར་ཅུང་ཟད་ཆ་ཚང་ཞིང་གཏིང་ཟབ་ལ་ཁུངས་དང་ལྡན་པའི་ཐོས་བསམ་དང་ཚད་དང་ལྡན་པར་སྨན་དཔྱད་ལག་ལེན་བྱེད་པར་སྤྲོ་བའི་ལས་དང་པོ་བ་རྣམས་ལ་གཞི་འཛིན་རུང་བའི་དཔྱད་བཅོས་རིག་པའི་སློབ་དེབ་ཅིག་ཏུ་བེད་སྤྱོད་བྱས་ཆོག་པ་ཡོད། རེད་པ། ད་རྗེས་མས་ང་ཚོ་གཞུང་གི་རྩ་བ་དངོས་གནས་འགྲེལ་བཤད་རྒྱག་པ་བྱུང་ན་འདི་ལྟ་བུ་ཡིན་ན་རྒྱུད་བཞི་འདི་དགེ་རྒན་ཚོ་ད་ལྟ་རྒན་ལགས་ཁོ་ཚོ་ཡོད་རེད། ཁྱེད་རྣམ་པ་སློབ་ཁྲིད་བྱེད་དུས་ངས་དེ་ནས་འགྲིག་ད་ཟེར་གྱི་མེད་དེ་དཔྱད་གཞི་གནང་དང་། ཨོ་ཙི་ཡོད། རེད་པ། དཔྱད་གཞི་གནང་དང་རེད་པ། འོ་དེ་འདྲ་ཡིན་དཔྱད་ཆོག་པ་ཡོད། དེ་གཅིག་རེད། ད་དམིགས་ཡུལ་ཡང་རེད་ལ་ནི་ནུས་པ་འདྲ་ཅིག་ཐོན་ཡོད་ནས་དེ་འདྲ་ཡོད་བསམ་གྱི་ཡོད་རེད་ད། དེ་ནས་དཔྱད་བཅོས་ལ་མཁོ་བའི་ཆ་བྱད་སྣ་ཚོགས་དང་གཏར་ཁ་དང་མེ་བཙའ་ཐུར་མ་སོགས་ཀྱི་གསང་དམིགས་སོགས་ལག་ལེན་དགོས་མཁོ་ཆེ་རིགས་རྣམས་དེར་པར་ཡིག་སྦྲགས་མའི་ཐོག་ནས་ལམ་ནས་བཀོད་ཡོད། དེ་པར་རེ་རེར་བཞག་ཡོད་རེད། པར་རེད་པ། པར་བཀོད་ཐུབ་པ་བཀོད་ཡོད། ག་རེ་ཟེར། དཔེར་ན་ང་ཚོ་གསང་དམིགས། མེ་བཙའི་གསང་དམིགས། གཏར་ཁའི་གསང་དམིགས། རེད་པ། ཆ་བྱད་ཀྱི་དབྱིབས་གཟུགས། ད་ཡིན་ནའི་དེ་ཚོ་ཡག་པོ་ཞེ་པོ་དེ་འདྲ་པར་རེ་བཏབ་དེ་འདྲ་བྱུང་མ་སོང་། ད་ཡིན་ནའི་ས་བཅད་མ་གཏོང་ཙམ་མ་གཏོང་ཙམ་ཡོད་རེད་པ། ལས་དང་པོ་བ་ལ་ཕན་ས་ཡོད། ག་རེ་བྱས་སོང་། ང་རང་ཡང་ལས་དང་པོ་བ་ཞེ་པོ་ཅིག་བྱས་ཡོད་རེད་པ། དེ་དུས་ཙམ་པ་གཞུང་ལུགས་ནང་ནས་བཤད་དུས་ཆ་བྱད་དེ་ཚོའི་དབྱིབས་དང་ཅི་དང་ཡི་གེ་ག་ནས་བཤད་པ་དེ་བློ་ལ་ཁྱོན་ནས་འཆར་ཐུབ་ཀྱི་མི་འདུག་ད་ལྟ་ངས་དེ་གཏུག་བཤེར་ལ་བློ་ལ་འཆར་ཐུབ་ཙམ་ཞིག་དཔེ་མཚོན་དེ་འདྲ་ཡོད། འོ་དེ་ཚོ་ཟེར་གྱི་ཡོད། དེ་ཚོ་ཁྱད་ཆོས་འདྲ་ཡིན་པའི་ཁུལ་ཡིན། བཀོད་པས་ན་དེ་དག་བལྟས་པ་ཙམ་གྱིས་ངོས་བཟུང་ཐུབ་ཅིང་ཕན་ཚུན་འགལ་འཛོལ་མི་ཡོང་བ། ཨོ་ནོར་མི་འགྲོ་བ་དེ་འདྲ་དེ་ཚོ། ད་ཡིན་ནའི་མ་ཚང་ཁོ་རང་ང་རང་ནོར་ནས་ནོར་ཡོད་ན་འོ་དེ་ནོར་ཡོད་རེད། དེ་མིན་ན་ང་རང་གི་ཡིན་བསམ་པ་དེ་ནོར་མེད་པ་བྱས་འདི་བཀོད་ཡོད་པའི་ཁུལ་ཡིན། ལྷག་པར་དུ་ཡང་འགྲེལ་གཞིར་གྱུར་པའི་གཞུང་ལུགས་རྣམས་ལ་ས་བཅད་ལེགས་པར་དགོས་རྒྱུ་དེ་གལ་ཆེན་ཞིག་ཏུ་བཟུང་ནས་སྔ་ཕྱིའི་གོ་རིམ་མ་ནོར་དོན་གྱི་ཞལ་རས་མ་བསྒྲིབས་གསལ་བར་སྟོན་ཆེད་ས་བཅད་རྩལ་དུ་བཏོན་ནས་དེ་ནས་དཀར་ཆག་བཀོད་པ་དང་། ཨ་ནི་འགྲེལ་བཤད་རྒྱག་པ་དེ་འདྲ་བྱས་ཡོད། ད་དེ་ཁྱད་ཆོས་འདི་ཚོ་ཡོད་བསམ་གྱི་ཡོད་ངས་ཟེར་ན། རེད་པ། མ་ཚང་ང་ཚོ་བོད་ཀྱི་རིག་གནས་སྤྱི་དང་ལྷག་པར་དུ་གསོ་བ་རིག་པ་གི་དེ་ནི་གཞུང་ལུགས་བཤད་དུས་ཙམ་ནས་འགྲེལ་པ་བསྡུས་པ་ས་བཅད་ཟེར་ཡོད་པ། ས་བཅད་ཞེས་པ་དེ་འཁྲུགས་ན་ཨ་ནི་ཚར་བ་རེད། རེད་པ། ང་ཚོ་རྒན་ཚེ་རིང་རིན་པོ་ཆེ་དང་རྒན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་དང་ལ་སོགས་པ་གིས་ཞེ་པོ་ཅིག་གསུང་གི་ཡོད། ས་བཅད་མ་ན་ཁྱེད་རྣམ་པ་གི་སློབ་ཚན་ཁྲིད་པ་གནང་དུས་ཡིན་ནའི་ཆ་བཞག་པ་ཡིན་ན། སློབ་ཚན་འདི་འགོ་ནས་མཇུག་བར་དུ་སྔོན་ལ་གཞུང་དོན་མ་ཁྲིད་གོང་ལ་ས་བཅད་འདི་ཐེངས་རེར་གསུང་གི་རེད། འོ་དེ་འཆད་པར་བྱེད་པ་ལ་དང་པོ་གཉིས་པ་གསུམ་པ་བཞི་པ། གསུམ་པའི་དང་པོ། དང་པོའི་གསུམ་པ་གསུམ་ཆ་ཚང་གསུང་གི་རེད། འདི་ང་ཚོ་བོད་ཀྱི་ཁྱད་ཆོས་རེད། བྱས་ཙང་ངས་འདི་ས་བཅད་འདི་ཆ་ཚང་བ་ཞིག་བཀོད་ཡོད། རེད་པ། ས་བཅད་བཀོད་པ་ཙམ་དུ་མ་ཟད་དཀར་ཆག་བཀོད་ཡོད། འོ་ད་མ་ཚང་གཤམ་ལ་ཡོད་ས་ཡོད། འོ་དེ་རྒྱ་བྱས་ནས་རྩལ་དུ་བཏོན་ནས་དཀར་ཆག་བལྟས་པ་ཙམ་གྱིས་གཞུང་དོན་རགས་ཙམ་ཁོང་དུ་ཆུད་ཐུབ་པ། འོ་འགྲེལ་པ་བསྡུས་པ་ས་བཅད། རེད་པ། འོ་དེ་འདྲ་ཡིན་པའི་ཚེ་ན་དེ་ནི་ཁྱད་ཆོས་ཅུང་ཟད་ཡོད་པ་བསམ་གྱི་ཡོད། འོ་དེ་སྤྱི་ཙམ་གྱི་དེ་རེད་ཨ། དེབ་གསུམ་པོ་དེ་གཅིག་གི་ད་ཐོག་མར་འདི་བརྩམ་དགོས་པའི་རྒྱུ་མཚན་རེད་པ། དེ་དག་ཐམས་ཅད་ད་ལྟ་མ་ཚང་པོད་རེ་རེ་བཞིན་དུ་གཤམ་ལ་ཡོད་དེ། འདི་བྱེད་དུས་ཙམ་པ་ལ་ཐོག་མའི་བསམ་གཞིག་རང་དེ་དེ་འདྲ་ཅིག་རེད། རྐྱེན་དེ་ག་རེ་བྱས་པ་རེད་ཟེར་ན་མངོན་མིན་རིག་གནས་ཤུལ་བཞག་གི་ག་རེ་རྒྱུན་འཛིན་པ་ཡིན་ན་ཅིག་རེད་གསུང་གི་འདུག་འོ་དེ་གི་རྐྱེན་དེ་རེད། རེད་པ། ད་པོད་སོ་སོའི་མདོར་བསྡུས་ཀྱི་ངོ་སྤྲོད། ངོ་སྤྲོད་མདོར་བསྡུས་བྱས་ན་དང་པོ་དེ་པོད་དང་པོ་ཏིག་ཙམ་འདི་དེབ་འདི་ཅུང་ཟད་ཐུབ་པ་དེ་ཡིན། འོ་དེ་གི་མིང་མགོ་ལ་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྨང་གཞིའི་རིགས་ལམ། ད་འདི་རིགས་གང་ཟག་རིགས་བྲིས་ཡོད་རེད་ཨ། དེ་ལ་གོ་རྒྱུ་ཡོད་རེད། རེད་པ། རིགས་ལམ་དང་ལག་ལེན་གྱི་རིམ་པ་བསྟན་པ། དགོས་དོན་གསལ་སྒྲོན་ཟེར་ག་ཞེས་ད་སོ་སོའི་མིང་བཏགས་པ་ཡིན། ག་རེ་ཟེར་ཚེ་འདི་ལ་གཅིག་ན་རྨང་གཞིའི་རིག་པའི་གི་ད་གཞུང་ལུགས་གཙོ་བོ་དེ་རིགས་ལམ་ཟེར་བ་དེ་རིག་པའི་གི་ད་ག་རེ་ཟེར་གི་རེད། རྩ་དོན། རེད་པ། འོ་ཁུངས་དེ་དག་ཐམས་ཅད་བཤད་པ་དང་ཨ་ནི་ལག་ལེན་གྱི་རིམ་པ། འདི་ནང་ལག་ལེན་རིམ་པ་ཡོད་རེད། རེད་པ། ད་ཞིབ་ཕྲ་ཞིབ་པོ་དེ་འདྲ་ཆུང་ཆུང་དེ་ཚོ་ལ་དེ་དངོས་གནས་བྱས་ན་དེ་འདྲ་དགོས་ས་རེད་དེ། དེ་འདྲ་ཡོད་མ་རེད་དེ། ཡིན་ནའང་རྩ་བའི་ཆ་ནས་ལག་ལེན་ཕལ་ཆེ་བ་གཙོ་ཆེ་བ་རྣམས་ཀྱི་ལག་ལེན་རིམ་པ་ཡི་ཡོད། དང་པོ་ག་རེ་བྱེད། གཉིས་པ་ག་རེ་བྱེད། འོ་དེ་ཚོ་ཞུས་ཡོད། རྒྱུད་བཞི་ཁོ་རང་ལ་ཡོད་རེད། བྱས་ཙང་དེ་གི་དེ་ནི་དེའི་མིང་ཡང་ག་རེ་ཟེར་ན་ངའི་གསར་པ་གསར་རྐྱང་ཅིག་བྱས་མེད་ད། དགོས་དོན་གསལ་སྒྲོན། རྒྱུད་ཀྱི་དོན་གསལ་བར་བྱེད་པའི་སྒྲོན་མེ་ལྟ་བུ་ཅིག་ཡིན། འོ་དེ་འདྲ་བྱས་ནས་མིང་འདུག་སེ་བཏགས་པ་ཡིན། འདི་ཡི་དེབ་དང་པོ་དེ་རེད། ད་འདིའི་ནང་དོན་བྱས་པ་ན་གཞུང་འགྲེལ་འདིའི་ནང་དུ་བོད་ལུགས་གསོ་རིག་གི་དཔྱད་བཅོས་རིག་པའི་རྩ་བར་གྱུར་པའི་གཞུང་ལུགས་དེ་དཔལ་ལྡན་རྒྱུད་བཞི་ལས་བཤད་པའི་ཆ་བྱད་བཅས་ཀྱི་ལེའུ་དེ་བཤད་རྒྱུད་ཀྱི་ཆ་བྱད་བཅས་ཀྱི་ལེའུ་དེ་བྱས། ཕྱི་མ་རྒྱུད་དུ་འཇམ་རྩུབ་དཔྱད་ཀྱི་མདོ། རེད་པ། མདོ་ཞིག་གི་འཇམ་རྩུབ་དཔྱད་ཀྱི་མདོ། དེ་བཞིན་དུ་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་ལག་ལེན་གཅེས་བཏུས་ཀུན་བཟང་སྣང་མཛོད་ཟེར་བ། ད་ལྟ་ལག་ལེན་གཅེས་བཏུས་ཀུན་བཟང་སྣང་མཛོད། འོ་དེ་ལག་ལེན་གཅེས་བཏུས་ཀུན་བཟང་སྣང་མཛོད་ཚང་མ་དེ་བླུགས་སོང་ན་དཔྱད་བཅོས་མ་རེད། ལག་ལེན་གཅེས་བཏུས་ཀུན་བཟང་སྣང་མཛོད་ནང་ལོགས་ལ་དཔྱད་ཀྱི་ས་བཅད་དུམ་བུ་གཅིག་ཡོད་རེད། དེ་ལེའུ་བཞི་པ་དེ་རེད། ནང་དོན་བཞི་པ་དེ། ཀུན་བཟང་སྣང་མཛོད་ཁོ་རང་ལ་ས་བཅད་ལྔ་ཡོད་རེད། དོན་དག་ཆེན་པོ་ལྔ། འོ་དེ་གི་བཞི་པ་དེ་དེ་ནས་འདི་རེད། ད་ལྟ་དཔྱད་བཅོས་ཀྱི་སྐོར་དེ། རེད་པ། ལག་ལེན་གྱི་སྐོར་དེ། ལག་ལེན་སྐོར་དེ་དེ་མ་གཅིག་བལྟས་ཡོང་དུས་ཙམ་པ་ཁྱེད་རྣམ་པ་ད་ང་ལས་མཁས་པ་དེ་འདྲ་ཡོད་རེད། དེའི་ནང་ལོགས་རེད། གཅིག་བལྟས་ཡོང་དུས་ཙམ་པ་དངོས་གནས་ཟེར་ན་རྒྱུད་ཀྱི་འདི་རེད། ཁ་གསབ། ཆ་ལག་རེད། ལྷན་ཐབས་རེད། རྒྱུད་ཀྱི་དགོངས་དོན་ད་ཅི་ངས་ཞུ་བ་ནང་བཞིན་ང་ཚོའི་རྩ་དོན་དེ་རྒྱུད་རང་ཟིན་པ་རེད། རྒྱུད་ལ་མདོར་བསྟན་གསུངས་ཡོད་རེད། རྩ་བའི་གི་སྒྲོམ་གཞི་གསུངས་པ་རེད། ཞིབ་ཕྲ་དེ་ཚོ་ཐམས་ཅད་འོ་ད་དེ་ཚོའི་ནང་ནས་གསུངས་པ་རེད། དཔེར་ན། འདིའི་ནང་ལོགས་ན་ཤིན་ཏུ་ཡག་པ་དེ་འདྲ་རེད་པ། ཤིན་ཏུ་ནས་ཀྱང་མཁོ་བ་དེ་འདྲ་རེད། བྱས་ཙང་འདི་ངས་ཚུར་ལེན་ནས་ཨ་ནི་འདིའི་ནང་དུ་བཞག་པ་ཡིན། འདི་བཞག་སོང་རྗེས་མས་ང་ཚོ་སློབ་མ་ཚོ་གི་ལྟ་ཡོང་དུས། རྒྱུད་བཞིའི་ཆ་ལག་རྒྱུད་བཞིའི་གསལ་འགྲེལ། རྒྱུད་བཞིའི་ཁ་སྐོང་དེ་ཚོ་ཐམས་ཅད་འོ་འདི་རེད་འདུག་འདི་དང་འདི་འདུག་ རྩ་ཚིག་མང་པོ་ཅིག་གཅིག་པ་རེད་དེ། རྒྱུད་བཞིའི་མདོར་བསྟན་པ་དེ་དག་ཐམས་ཅད་འདི་ནས་རྒྱས་བཤད་གནང་ནས་གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། འོ་བྱས་ཙང་ཀུན་བཟང་ནང་མཛོད་དེ་ཤིན་ཏུ་ནས་ཀྱང་རྩ་ཆེ་བ་ཡིན་པས་ཡིན་དུས། བཞི་པ་དེ་སྨན་པའི་དེ་ནི་ནད་ཐོག་ལས་ལ་མཁོ་བའི་དཔྱད་ཀྱི་ལག་ལེན་སྣ་ཚོགས། དཔྱད་ཀྱི་ལག་ལེན་སྣ་ཚོགས། འོ་དེ་ལེའུ་བཞི་པ་དེ་ཚུར་ལེན་པ་ཡིན། རེད་པ། ལེའུ་གཞན་དག་ཐམས་ཅད་ཡང་སྨན་གྱི་སྐོར་ཡོད་རེད། འདྲ་མི་འདྲ་གི་སྐོར་ཡོད་རེད། འོ་དེ་བྱེད་དུས་ཙམ་ནས་འགྲེལ་བཤད་བརྒྱབ་ཡོད་ཅིང་། ད་དེ་གི་དང་།